རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་དེ་རིང་ཡང་ང་ཚོ་ཨིན་རི་ཟིང་གི་ནང་ལོགས་ན་དཔེ་དེབ་སྒྲིག་འཇུག་གི་ལེ་ཚན་11པ་ཡིན་བསམ་སོང་། 11པ་ནང་ལོགས་ལ་ག་རེ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ན། ནོ་བྷི་རེག་ཟེར་དེ་བཟོ་ཡིན། ནོ་བྷི་རེག་ཟེར་དེ་ག་རེ་བྱེད་དགོས་ནི། ལས་ཀ་ག་རེ་བྱེད་དགོས་ནི་ཟེར། ནོ་བྷི་རེག་ལབ་ན། ད་ང་ཚོ་འདི་བ་ལ། འདི་ཤད་གཉིས་ཅན་པ་དེ་ཤད་གཉིས་མཉམ་དུ་བསགས། ཕར་ཕྱོགས་ནས་ད་དེ་ཤད་ད་དེ་ཡོད་མ། ཤད་དེ་རྒྱབ་ལོགས་བསགས་འདུག་ཤད་གཉིས་ཅན་པ་དང་དེ་ནས་ཤད་གཅིག་ཅན་པ་དང་། ད་ཁ་ཤས་རྒྱབ་ན་མ་ར་དེ་བསགས་འགྲོ་འདི་འདྲ་ཅིག་འདུག་འོ་དེ་ག་འདྲ་བཟོ་དགོས་ན་དེ་ནོ་བྷི་རེག་ཟེར་དེ་བཟོ་དགོས་རེད། དཔེར་ན་ང་གཅིག་གི་རྗེས་ལ་འདི་འདྲའི་ཤད་ཅིག་ཡོད་ན་ནི། དཔེར་ན་ཤད་དེ་མ་བསགས་ཀྱི་ཕ་གི་ལ་ནི་རྒྱབ་ལོགས་ནས་ཚུར་ཕྱོགས་ལ་ནི་ཤད་དེ་གཅིག་པོ་འདི་འདྲའི་བབ་འགྲོ་རེད། འདི་འདྲ་བས་ན་ཤད་གཉིས་རེད་འདུག་ཤད་གཉིས་རེད། ཤད་གཅིག་དེ་སྒང་ལ་འདི་གཅིག་དེ་འོག་ལ་བསགས་འགྲོ་འདུག་འོ་དེ་ལ་ག་རེ་བཟོ་དགོས་རེད། ནོ་བྷི་རེག་ཟེར་དེ་བཟོ་དགོས་རེད། ཨ་ནི་ནོ་བྷི་རེག་བཟོ་དེ་ནམ་རྒྱུན་ང་ཚོ་པེ་ར་གྷ་ར་ཕི་ནང་ལ་ཡིག་ཆ་དེ་ཆ་ཚང་པེ་ར་གྷ་ར་ཕི་ནང་ལ་བཟོ་ར། པེ་ར་གྷ་ར་ཕི་ནང་ལ་ལེ་ཚན་ཁ་ཤས་བཟོ་ར། ད་དེ་ནི་ད་སྤྱིར་བཏང་གི་ཡི་གེ་དེ་ནི་བྷོ་ཌི་ཝན་ཟེར་དང་། ཨ་ནི་དེ་གི་དཀར་ཆག་དེ་ལ་ཀོན་ཊྲེ་གཅིག་དང་གཉིས། ཨ་ནི་དེ་གི་ཚིགས་བཅད་ལ་ནི་ཚིགས་བཅད་གཅིག་ཟེར། ད་ཚིགས་བཅད་མང་བ་ནི་ཚིགས་བཅད་གཉིས་གསུམ་ཟེར་ནང་བཟོ་གི་རེད། འདི་བཟོ་ར། ད་ལྟ་པེ་ར་གྷ་ར་ཕི་ནང་ལོགས་ར། པེ་ར་གྷ་ར་ཕི་ནང་ལོགས་ནི་ང་ཚོ་གཞན་པ་གི་ཡི་གེ་གི་ད་ཡིག་གཟུགས་དང་དེ་བཟོ་དགོས་ར། དེ་ད་ནོ་བྷི་རེག་ཟེར་དེ་འདིའི་ནང་ལ་བཟོ་དགོས་རེད། ཆར་སི་ཊའིལ་ཟེར་དེའི་ནང་ལ་བཟོ་དགོས་རེད། འདིའི་ནང་ལ་ལེ་ཚན་དང་པོ་གསར་བ་ཅིག་ལོངས། གསར་བ་དེ་གི་མིང་ལ་ནི་ནོ་བྷི་རེག་ཟེར། ནོ་བྷི་རེག་ཟེར། ནོ་བྷི་རེག་ཟེར་ཚར་བའི་རྗེས་ལ། ད་དེ་ཡིག་གཟུགས་དང་དེ་ཚོ་གཅིག་གདམ་དགོས་གི་མི་འདུག་འདི་བ་ལ་ནོ་བྷི་རེག་ཟེར་དེ་རྟགས་རྒྱབ་བྱས་ན་འགྲིག་གི་འདུག་རྟགས་གཅིག་པོ་རྒྱབ་བྱས་ན་འགྲིག་གི་འདུག་རྟགས་གཅིག་པོ་རྒྱབ་བྱས་ད་འདིའི་ནང་ལ་ནོ་བྷི་རེག་འདི་ཡོད་ར། ཨ་ནི་དུས་སུ་བྱས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད། ད་ང་ཚོས་སར་ཆི་བྱེད་དགོས་རེད། ཁ་སང་སྔོན་མ་སྔགས་དེ་ཚོ་མ་འོང་རེད། ད་ཚོ་སར་ཆི་བྱས་ནས་མཉམ་དུ་འགྱུར་བ་བཏང་ཅིག་ཡོད་ཨ། དེ་འདྲ་བྱས་ནས་འགྱུར་བ་བཏང་དགོས་རེད། ད་དེ་ག་འདྲའི་འགྱུར་བ་གཏང་དགོས་རེད་ལབ་ན། སར་ཆི་བྱེད་ས་འདིའི་ནང་ལ་ནི་ཕོན་ཊི་ཆེན་ཇི་ཟེར་དེ་རེད་བ། ཨ་ནི་ཤོར་ཊི་ཀ་ཊི་བྱས་ན་ནི་ཀོན་ཊོལ་F རེད་འདུག་ཀོན་ཊོལ F རེད་འདུག་འོ་འདི་མནན་ཚར་བའི་རྗེས་ལ་ད་འདི་འདྲ་ཅིག་སླེབས་དགོས་རེད། འདི་འདྲ་ཅིག་སླེབས་ཚར་བའི་རྗེས་ལ་ད་འདི་ཚོ་ཡང་གཞན་པ་གཞན་པ་དེ་ཚོ་ཡང་ད་ག་རེ་གདམ་ཡ་དེ་ཚོ་གཞན་པ་གཞན་པ་དེ་ཚོ་རེད། དེ་གི་ང་ཚོ་དེ་ཡི་གེ་རྐྱང་པ་ཡིན་ས་ནི་བཀྲ་ཤིས་ཟེར་དེའི་ནང་ན་གདམ་དགོས་རེད། ཨ་ནི་དེའི་ནང་ལ་བདམས་ཡོང་ད་ཚོ་ད་དཔེར་ན། ད་དང་པོ་ང་ཚོ་འདི་མཐའ་མ་འདིའི་ནང་ལོགས་ལ་ནི་ all document ཟེར། all document ལབ་ན་འདིའི་ནང་ལོགས་ལ་ནི་ཆ་ཚང་ལ་བཙལ་གི་ཡིན་ཟེར། དེ་བདམས་འཇོག་དགོས་རེད། ཨ་ནི་དེ་མར་འོག་ལ་ཡོང་གི་འདི་ནི་འདིའི་སྒང་མ་དེ་མ་བདམས་ན་འགྲིག་གི་འདུག་འོག་མ་དེའི་ནང་ལ་ག་རེ་བདམས་དགོས་རེད་ལབ་ན་ནི་ད། ད་གིན་གི་ནོ་བྷི་རེག་ཟེར་དེ་དང་པོ་དེ་ནོ་བྷི་རེག་བདམས་དགོས། ད་ནོ་བྷི་རེག་བཟོ་གི་ཡིན་ཟེར། ནོ་བྷི་རེག་ག་བ་ལ་བཟོ་གི་ཡིན་ལབ་ན་ཨ་ནི། ད་ཕལ་ཆེར་དཀར་ཆག་དང་འདི་འདྲ་ལ་མ་བཟོ་ན་འགྲིག་གོ་རེད་ནི། འདི་བྷོ་ཌི་ཝན་ཟེར་དེ་ད་ནང་ལོགས་གི་ད་ཡི་གེ་གཞན་པ་དེ་ཚོ་རེད་དོ། ཚིགས་བཅད་འདྲ་བོ་དང་དེ་འདྲའི་ཕལ་ཆེར་མར་བསགས་དགོས་ཀྱི་ཡོད་མ་རེད་བ། ད་སྤྱིར་བཏང་གི་ཡི་གེ་ཐང་ཡིག་འདྲ་བོ་དེ་འདྲའི་བསགས་དགོས་རེད། ད་ཡང་འདི་ནང་ལོགས་ལ་ནི་ཁྱོད་མཆན་འདྲ་བོ་དང་དེ་འདྲའི་དམིགས་བསལ་ལེ་ཚན་གཞན་པ་ཡོད་ན་ཡང་དེ་ཆ་ཚང་ལ་བཟོ་དགོས་རེད། ད་ནང་ང་ཚོ་འདི་གཅིག་པོ་མིན་ནི་མེད་ས་ནི་འདི་གཅིག་པོ་བདམས། ཨ་ནི་ཨོ་ཁེ་བྱས། དེ་བྱས་ཚར་བའི་རྗེས་ལ་ད་ག་རེ་བྱེད་དགོས་རེད་ལབ་ན་ནི་ད་དེའི་ནང་ལོགས་ནས་ནི། ད་ཤད་གཉིས་ཅན་པ་དེ་བསགས་འདུག་ད་ཤད་གཉིས་ཅན་པ་བསགས་ས་ཤད་གཉིས་དེ་གཅིག་གོ། ཨ་ནི་པར་སྒང་ལ་ཨ་ནི་པ་སི་ཊི་བཏང་། ཨ་ནི་ད་འདི་རེད་ཤག་ནི། གཅིག་གཅིག་བཙལ་ནས་འགྲོ་ན་འདི་རེད། གཅིག་གཅིག་བཙལ་ནས་ཡོང་གི་རེད། ཨ་ནི་ཆ་ཚང་བཙལ་ཡིན་ན། ཨ་ནི་ཆ་ཚང་བཙལ་ནས་ནི་གར་བཙལ་ནས་ཆ་ཚང་མེད་པ་བཟོ་ཡིན་ན་ནི་ད་ག་རང་འདིའི་སྒང་ལ་མནན་ན་འགྲིག་གོ་རེད། ད་འདིའི་སྒང་ལ་མནན་ན་ག་རེ་དེ་ནོ་བྷི་རེག་བཟོ་དགོས་ཡ་དེ་ག་རེ་1081ཅིག་འདུག་ཨ། དེ་ཆ་ཚང་བཟོ་ཚར་རེད། དེ་སུ་དགོས་དགོས་ད། ཨ་ནི་ད་ཡང་གཅིག་ཡོད་རེད། ག་རེ་ཡོད་རེད་ལབ་ན་ནི། ད་ཡི་གེ་གི་ད་ལྟ་ཤད་གཉིས་ཡོད་རྒྱུ་ཅན་གོ་རེད་འདུག་ཤད་གཉིས་ཡོད་རྒྱུ་ཅན་གོ་གཅིག་པོ་རྩ་ནས་ཡང་འགྲིག་གོ་མ་རེད། ཡང་ཤད་གཅིག་ཅན་པ་ཚག་གི་ད་རྒྱུ་ཡང་ཤད་གཅིག་བྱ། ཨ་ནི་འོ་འདི་འདྲ་གཅིག་ཡོད་ར། ཀ་ཡོད་ར། ཀ་གི་ཕྱི་རྐང་དེ་ལ་ཤད་གི་ཚབ་ཅིག་བཞག་རྒྱུ་དེ་ཚོ་ནི་སྟོང་པ་གཅིག་ཡོད་ར། འོ་དེ་ཡང་ཀ་དང་ནི་ཁོ་རང་སྟོང་པ་གཉིས་ཆ། སྟོང་པ་དེ་མཉམ་དུ་བླངས་ད་ལས་བཙལ་དགོས་རེད། འདུག་སེ་བྱས། ཡང་no break 141་འདུག་ཨ་ནི་ཡང་ཤད་གཅིག་ཅན་པ་གཅིག་ཡོད་ར། ཤད་གཅིག་ཅན་པ་གཅིག་ནི་ཤད་དེ་སྒང་ན་དེར་ཡི་གེ་གཞན་པ་མ་བསགས། ཨ་ནི་འོག་ལ་ཡང་སྟོང་པ་འདྲ་བོ་གཅིག་མགོ་ལ་ཡི་གེ་སྟོང་པ་གཅིག་ཆགས་པ་ར། ཡང་དེ་ཡང་མཉམ་དུ་འདུག་གཅིག་གོ་རེད། རི་པི་ལེ་བཏང་ཚར་རྗེས་འོ་ད་འདི་ནས་མང་ཅིག་འདུག་ཆ་ཚང་རི་པི་ལེ་བཏང་ཚར་རེད། དེའི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ན། ད་ང་ཚོ་ནི་འདི་བྱེད་དགོས་ར། ཨ་ནི་ཚིག་རྐང་མཐའ་མ་དེ་ལ་ནི་དང་སྒྲ་ཅིག་ཡོང་བ་བྱས་ནས་ང་དང་ནི་ཚེག་དང་ནི་ཤད་དེ་ཚོ་མཉམ་དུ་ཡོད་པ་ཅིག་བྱས། དེ་ཡང་ནོ་བྷི་རེག་བཟོ་དགོས་ར། ད་ནོ་བྷི་རེག་བཟོས་ཚར་རེད། དེ་ཚོ་ད་རིམ་པ་ག་རེ་ག་རེ་ཡོད་ན་སོ་སོ་ཚང་མ་གཅིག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 ་ལས་ནས་བྲིས་དགོས་ར། ད་ནོ་བྷི་རེག་ཟེར་དེ་བཟོ་ཡ་དེ་འགྲིག་ས་རེད། ད་ཤད་དང་འདི་ཚོ་དེ་མཐའ་ལ་ཡོང་བ་དེ་ཡོང་གི་ཡོད་མ་རེད། ད་ཆ་ཚང་ལ་ནི་ཁོ་རང་སྙོམས་སྒྲིག་བྱས་ཚར་རེད། སྙོམས་སྒྲིག་བྱས་ཚར་བའི་རྗེས་ལ་དེ་ཤད་དང་འདི་ཚོ་མཐའ་ལ་ཡོང་གི་མ་རེད། འདུག་སེ་འདྲ་བོ་ནི་ནམ་རྒྱུན་ཡིན་ན་འདི་ཕྱེད་ཀ་ཕྱེད་ཀ་ཡར་ལོང་ཡར་ལོང་དེ་ཤད་དང་འདི་ཚོ་མར་ལྷུང་གོ་རེད། ད་འདི་ལྷུང་གོ་མ་མཉམ་དུ་མར་ཟག་གི་ཡོད་རེད། མཉམ་དུ་མར་ཟག་ན་མར་ཟག་དགོས་རེད། ཡར་ཟག་ན་ཡར་ར་ཁོ་བསྡམས་བྱས་ནས་ནི་ཡི་གེ་སྒང་ལ་ཡང་སྤར་བ་ལ་ཁོ་རང་ཨོ་ཊོ་མེ་ཊིག་ཡང་འགྱུར་བ་ག་རེ་བཏང་དགོས་ན་ནི་འགྱུར་བ་བཏང་འགྲོ་གི་རེད། འོ་དེ་བྱས་པ་ལ་ནི་ནོ་བྷི་རེག་ཟེར་གི་ཡོད་རེད། ནི་